བོད་ཀྱི་ཐ་སྙད་ངོ་སྤྲོད་ཀྱི་ལེ་ཚན་གསན་གཟིགས་གནང་མཁན་ལྷན་རྒྱས་སྐུ་ཁམས་བཟང་། ང་ཐེངས་འདིའི་ཐ་སྙད་ངོ་སྤྲོད་ཀྱི་ལེ་ཚན་སྙན་སྒྲོན་ཞུ་མཁན་ཨུ་མ་འཕྲིན་ལས་ཡིན། དེ་རིང་ངས་རྣམ་པ་ལྷན་རྒྱས་ཚོ་ལ་ཡང་ངོ་སྤྲོད་ཞུ་ཡ་དེ་ཡིན་པས་ན། དེང་སང་ང་རང་ཚོའི་སྤྱི་ཚོགས་ནང་ལ་ཡང་དར་ཁྱབ་ཤུགས་ཆེན་པོ་འགྲོ་བཞིན་པའི་མ་དག་རྒྱུན་འབྱམས་ཀྱི་ཐ་སྙད་ཁག་10་ངོ་སྤྲོད་ཞུ་ཡ་ཡིན་པས། རྣམ་པ་ལྷན་རྒྱས་ཚོས་ཐུགས་ལྷོད་ལྷོད་ངང་ནས་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། དེ་རིང་ངོ་སྤྲོད་ཞུ་ཡག་ཚིག་དང་པོ་དེ་ཡིན་པས་ན། ཏ་རིག་ལབ་དེ་ཡིན། ཏ་རིག་ལབ་དེ་ང་ཚོ་ཧིན་དི་གི་ཚིག་ཅིག་རེད་ཞུ་ཡ་ཡིན། དེའི་ཚབ་ལ་ཡང་ང་ཚོ་གི་ཕྱི་ཚེས། བོད་སྐད་གཙང་མ་བརྒྱབ་པ་ན་ཕྱི་ཚེས། དཔེར་ན། དེ་རིང་ཏ་རིག་17་རེད་ཟེར་དེ་ཚབ་ལ་ཡང་དེ་རིང་ཕྱི་ཚེས་17་རེད་གསུང་དགོས་ཀྱི་ཡོད་རེད། ཚིག་གཉིས་པ་དེ་ཡིན་པས་ན་ཆུ་ཊི་ལབ་དེ་ཡིན། དེ་ཡིན་པས་ན་ལ་ཡིན་ན་ཨ་ནི་ཧིན་དིའི་སྐད་ཅིག་རེད་ཞུ་ཡ་ཡིན། ང་ཚོ་བོད་སྐད་གཙང་མ་བརྒྱབ་པ་ན་དེ་ལ་ཡང་གུང་གསེང་རེད། དེ་རིང་སློབ་གྲྭ་ཆུ་ཊི་རེད་ཟེར་དུས་ཙམ་པས་དེ་རིང་སློབ་གྲྭ་གུང་གསེང་རེད་བེད་སྤྱོད་གཏང་དགོས་རེད་ཞུ་ཡ་ཡིན། དེ་ནས་བི། ཡང་ན་པ་ནི། ང་བི་བོད་པ་ཡིན། ང་པ་ནི་བོད་པ་ཡིན། ཚིག་དེ་གཉིས་ཡིན་པས་ན་བི་ལབ་དེ་ཧིན་དི་གི་ཚིག་ཅིག་དང་པ་ནི་ལབ་དེ་ཡིན་པས་ན་ནེ་པ་ལིའམ་ཡང་ན་བལ་པོའི་སྐད་ཅིག་རེད་ཞུ་ཡ་ཡིན། དེའི་ཚབ་ལ་ཡང་ང་ཚོ་གི་ད་ང་རང་ཚོ་གི་རྒྱུན་དུས་ཀྱི་ཕྲད་ཀྱང་ཡང་ཡང་གསུམ་ལབ་དེ་ཡོད་རེད་བ། ང་ཡང་བོད་པ་ཡིན། བཀྲ་ཤིས་ཀྱང་བོད་པ་རེད་ལབ་ཤོར་བ། འོ་དེ་འདྲའི་ཚིག་ཀྱང་ཡང་ཡང་གསུམ་གྱི་ཚིག་དེ་བེད་སྤྱོད་གཏང་དགོས་ཀྱི་རེད་ཞུ་ཡ་ཡིན། དེའི་རྗེས་ལ་ཡང་ང་ཚོ་བ་ཛར་ལབ་དེ། ང་ཚོ་ཧིན་དིའི་སྐད་རེད་བ། དེའི་ཚབ་ལ་ཡང་ང་ཚོ་གི་ཁྲོམ། བོད་སྐད་བརྒྱབ་པ་ཡིན་ན་ཁྲོམ། ང་བ་ཛར་ལ་འགྲོ་ཡ་ཡིན། ང་ཁྲོམ་ལ་འགྲོ་ཡ་ཡིན། གསུང་དགོས་ཀྱི་རེད། དེ་ནས་ང་ཚོ་གི་ཇོ་ལ། ཡང་ན་བེག་ལ། ཇོ་ལ་ལབ་ཡ་དེ་ཡིན་པས་ན་ནི་ང་ཚོ་ཧིན་དིའི་སྐད་ཅིག་རེད་བ། བེག་ལ་ལབ་ཡ་དེ་ཡིན་དུས་ཙམ་པ་ནི་ང་ཚོ་ཨིན་ཇི་གི་བེག་ལབ་ཡ་དེ་དང་ཨ་ནི་ཧིན་དི་གི་ལ། ཇོ་ལ་གི་ལ་གཉིས་མཉམ་དུ་བསྡུས་བྱས་ནི་བེག་ལ་ཆ་འཇོག་ཚིག་ཅིག་རེད་ཤག་ཞུ་ཡ་ཡིན། དེའི་ཚབ་ལ་ཡང་ང་ཚོ་གི་ལྟོ་ཕད། དེ་འདྲ་ཡིན་དུས་ཙམ་པ་ང་རང་ཚོ་བོད་སྐད་གཙང་མ་བརྒྱབ་པ་ཡིན་ན་ཨ་ནི་ལྟོ་ཕད། འདི་ངའི་ཇོ་ལ་རེད་ཟེར་དེ་ཚབ་ལ་ཡང་འདི་ངའི་ལྟོ་ཕད་རེད་གསུང་གནང་དགོས་ཀྱི་ཡོད་རེད། དེའི་རྗེས་ལ་ཡང་ང་ཨ་ལུ་ལབ་དེ་བེད་སྤྱོད་བཏང་སྟངས་ཨ་ནི་ནོར་འཁྲུལ་ཡིན་པ་དེ་ངོ་སྤྲོད་ཞུ་ཡ་ཡིན། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ། བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ཨ་ལུ་ཨ་ལུ་ལབ་དེ། ད་བོད་པ་ཕལ་ཆེ་བ་གིས་ད་70%་ཙམ་ཞིག་གིས་བེད་སྤྱོད་བཏང་གནང་གི་ཡོད་ས་རེད། ཨ་ནི་ཨ་ལུ་ལབ་དེ་ཡིན་པས་ན་ང་ཚོ་གི་ཧིན་དིའི་སྐད་ཅིག་ཞུ་ཡ་ཡིན། དེའི་ཚབ་ལ་ཡ་ང་ཚོ་བོད་སྐད་གཙང་མ་བེད་སྤྱོད་བཏང་པས་ན་ཞོག་ཁོག་ཨ་ནི་ང་ཨ་ལུ་བག་ལེབ་ལ་དགའ་པོ་ཡོད་ཟེར་ཡ་དེ་ཚབ་ལ་ཡ་ང་ཞོག་ཁོག་བག་ལེབ་ལ་དགའ་པོ་ཡོད་གསུང་གནང་དགོས་རེད་ཞུ་ཡ་ཡིན། དེའི་རྗེས་ལ་ཡ་ཁ་ཕེ་དང་ལབ་ཡ་ཅིག་རེད། ཁ་ཕེ་དང་ལབ་ཡ་དེ་ནོར་བ་རེད་ཞུ་ཡ་ཡིན། དེ་གི་ཚབ་ལ་ཡ་ག་རེ་ཚིག་འགྲིག་པ་དེ་ག་རེ་བེད་སྤྱོད་གནང་དགོས་རེད་ཞུ་བས་ན་ཁ་ཕྱེ་དང་ལབ་ནས་ཡོད། ད་ཚིག་དེ་ག་འདྲས་ཆགས་འདུག་ཞུ་བས་ན། ང་རང་ཚོ་གི་ཕ་ཡ་བཏགས་ཕྱ་འགྲེང་བུ་ཕྱེ་ས་ཕྱེ་ལབ་ཡ་དེ་གི་ཚིག་དེ་གི་ཨ་ནི་སྐུལ་ཚིག་གི་ད་ཚིག་ཤོར་བ། འོ་འདི་གི་ཨ་ནི་ཡ་བཏགས་དེ་མེད་པ་ཆགས། ཨ་ནི་ཡ་བཏགས་དེ་བེད་སྤྱོད་མ་བཏང་པ་བྱས། ཨ་ནི་ཕ་འགྲེང་བུ་ཕེ་ས་ཕེ་ལབ་དེ་དེ་འདྲའི་ཆ་འཇོག་ཞིག་རེད་ཤག་ཞུ་ཡ་ཡིན། བྱས་ཙང་ཁ་ཕེ་དང་ལབ་དེ་ཚབ་ལ་ཡ་ཁ་ཕྱེ་དང་ལབ་ནས་གསུང་དགོས་ཀྱི་རེད་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་ཡ་ང་ཚོ་གི་ད་ངས་ངོ་སྤྲོད་ཞུ་ཡག་ཚིག་འདི་བདག་དང་ལབ་ཤག་འདི་ཅ་ལག་འདི་ཨ་ནི་ལྟོ་བའི་ནང་ལ་བདག་དང་ལབ་ཡ། འོ་འདི་སྤུ་གུ་སློབ་གྲྭ་ལ་བདག་ཡིན་ལབ་ཤག་འོ་འདིའི་ཚབ་ལ་ཡ་ང་ཚོ་བདག་ལབ་ཡ་འདི་ཡིན་ན་ང་རང་ཚོ་གི་ཡང་བོད་སྐད་ཀྱི་ཚིག་ཉམས་འགྱོ་ཞིག་རེད་ཤག་ཞུ་ཡ་ཡིན། ལ་ད་བཏགས་ལྡ་ག་ལྡག་ལབ་ཡ་འདི་ཚིག་ག་ནས་བྱུང་འདུག་ཞུས་པ་ཡིན་ན། ལ་ད་བཏགས་ལྡ་ཞབས་ཀྱུ་ལྡུ་ག་ལྡུག་ཡོད་རེད་བ། ཨ་ནི་གླུ་གི་དུས་ད་ལྟ་བ། དཔེ་ཆ་བཞག་ན་འོད་རྡུང་མཁན་རེད་བ། ལ་ད་བཏགས་ལྡ་ཞབས་ཀྱུ་ལྡུ་ག་ལྡུག་དེ་དུས་ཙམ་པས་ཨ་ནི་དེ་བདག་དེ་ག་ནས་བྱུང་འདུག་ཟེར་ན་སྡུག་ནས་བྱུང་ཤག་ཟེར་བ། ཡིན་ནའི་དང་བེད་སྤྱོད་གཏོང་དུས་ཙམ་པས་དང་སྒྲ་ཨ་ནི་ང་ཚོ་གི་གདམས་ངག་ལ་འཇུག་དུས་ཙམ་པས་དང་སྒྲ་གདམས་ངག་ལ་འཇུག་པའི་སྐབས་སུ་ཨ་ནི་ང་ཚོ་གི་དུས་གསུམ་དང་ཨ་ནི་སྐུལ་ཚིག་བཅས་ནས་ཚིག་ག་རེ་བེད་སྤྱོད་གནང་དགོས་རེད་ཞུས་པ་ཡིན་ན་ཨ་ནི་སྐུལ་ཚིག་བེད་སྤྱོད་གནང་དགོས་པ་དེ་ངེས་པ་རེད་ཞུ་ཡ་ཡིན། དེ་འདྲ་ཡིན་དུས་ཙམ་པས་ཨ་ནི་དེབ་དེ་ལྟོ་བའི་ནང་ལ་བླུགས་དང་ཟེར་བ་འོ་འདི་བེད་སྤྱོད་གཏང་དགོས་རེད་ཞུ་ཡ་ཡིན། དེ་ནས་ཡང་ཉམས་དང་ལབ་ཤོར་རེད། ཨ་ནི་ཉམས་དང་ལབ་དེ་ཡིན་ན་ཨ་ནི་དཔེར་ན་དེབ་འདི་ཏོག་ཙམ་ཉམས་དང་ཟེར་བ། དེབ་འདི་ཏོག་ཙམ་ཉམས་དང་ལབ་དེ་ཚབ་ལ་ཡ་དེབ་འདི་ཏོག་ཙམ་ཉོར་དང་ལབ་ནས་བེད་སྤྱོད་བཏང་གནང་དགོས་ཡོད་རེད་ཞུ་ཡ་ཡིན། ད་ཉ་ན་རོ་ཉོ་ར་ཉོར་ལབ་དེ་ཉོར་དང་ལབ་ཉོར་དེ་ཉམས་ལ་ཡ་ག་འདྲ་ཆགས་ཡིན་མིན་རྣམ་པ་ཚོས་མཁྱེན་གྱི་ཡོད་པ་ཡིན་ན་ཨ་ནི་འོག་ལ་ཡ་མཆན་བཞག་རོགས་གནང་ཞུ་ཡ་ཡིན། དེ་ནས་ངས་རྣམ་པ་ལྷན་རྒྱས་ཚོ་ལ་ཡང་ངོ་སྤྲོད་ཞུ་ཡག་གི་ཚིག་མཐའ་མ་དེ་ཡིན་པས་ན་ཨ་ནི་མདང་དགོང་ཞོགས་ཀས་ལབ་དེ་ཡིན། མདང་དགོང་ཞོགས་ཀས་ལབ་ཡ་དེ་ཨ་ནི་ཚིག་དེ་ནོར་བ་ཞིག་རེད་ཞུ་ཡ་ཡིན། མདང་དགོང་ཞོགས་ཀས་ཀྱི་ཚབ་ལ་ཡ་ཁ་སང་ཞོགས་པ་བེད་སྤྱོད་བཏང་གནང་དགོས་རེད། དཔེར་ན། ཨ་ནི་ང་མདང་དགོང་ཞོགས་ཀས་སླེབས་པ་ཡིན་ཟེར་བ། དེའི་ཚབ་ལ་ཡ་ང་ཁ་སང་ཞོགས་པ་སླེབས་པ་ཡིན་ཟེར་བ། དེ་བེད་སྤྱོད་བཏང་གནང་དགོས་རེད་ཞུ་ཡ་ཡིན། མདང་དགོང་དང་ཨ་ནི་ཞོགས་པ་གཉིས་མཉམ་དུ་ཨ་ནི་སྦྱར་ཐུབ་ཐབས་ཡོད་མ་རེད་ཞུ་ཡ་ཡིན། ལགས་སོ་ལྷན་རྒྱས། ཐེངས་འདིའི་ཐ་སྙད་ངོ་སྤྲོད་ཀྱི་ལེ་ཚན་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ནམ་ཞག་རྒྱུན་དུ་བོད་སྐད་གཙང་མ་སྐྱོན་ཡ་ལ་འབད་བརྩོན་གང་ཐུབ་ཐུབ་གནང་རོགས་གནང་ཞུ་ཡ་དང་། ང་ཚོས་འདི་ནས་ངོ་སྤྲོད་ཞུ་བཞིན་པའི་ཐ་སྙད་རྣམས་ང་ཚོའི་ཡུ་ཊུབ་འཕྲིན་ལམ་གྱི་ཁ་བྱང་ Terminology Presentation བོད་ཀྱི་ཐ་སྙད་ངོ་སྤྲོད་དང་ཨ་ནི་ང་ཚོའི་ངོ་དེབ་ཀྱི་ཁ་བྱང་ཤེས་རིག་བརྡ་ཆད་ཚན་པ་གཉིས་ཀྱི་ནང་དུ་རིམ་པས་འཇོག་བཞིན་ཡོད་པས་རྣམ་པ་ཚོས་ཨ་ནི་ཁ་བྱང་དེ་གཉིས་ལ་ཡང་མངགས་ཞུ་གནང་སྟེ་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་འདི་ག་ཤེས་རིག་ལས་ཁུངས་ནས་ད་བར་གཏན་འབེབས་གནང་ཟིན་པའི་ཐ་སྙད་རྣམས་ང་ཚོའི་ཨ་ནི་དྲ་ཚིགས་ཀྱི་ཁ་བྱང་www.tibterminology.net དང་བཀོལ་སྤྱོད་མཉེན་ཆས་ཀྱི་ཁ་བྱང་ཊིབ་ཊརམ་ཞེས་པ་གཉིས་ཀྱི་ནང་དུ་ཨ་ནི་ང་ཚོས་རིམ་པས་འཇོག་བཞིན་ཡོད་པས་རྣམ་པ་ཚོས་ཨ་ནི་དྲ་ཚིགས་དེ་འཚོལ་བཤེར་དང་མཉེན་ཆས་དེ་ཕབ་ལེན་གནང་སྟེ་གཟིགས་རོགས་གནང་། ལེ་ཚན་འདི་རྒྱ་ཁྱབ་འགྲོ་བའི་ཆེད་དུ་རྣམ་པ་ལྷན་རྒྱས་ཚོས་གཟིགས་གྲུབ་པའི་རྗེས་ལ་ཡང་རང་གི་བཟའ་མི་བུ་ཕྲུག་དང་གཉེན་ཉེ་ཚན་གྲོགས་པོ་གྲོགས་མོ་སོགས་ལ་ཡང་བརྒྱུད་སྐུར་གང་མང་མང་གནང་རོགས་གནང་། ཐུགས་རྗེ་ཆེ། ང་རང་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་དགོས།